བརྗོད་གཞི་གཞན་པ་ཟིག་ཡོད་ནོ་ཆི་རེད་ཟེར་ན། ད་སློབ་སྦྱོང་གི་ཕྱོགས་ནས་གཅིག་བཤད། སློབ་སྦྱོང་གི་ཕྱོགས་ནས་ད་ང་ཡིན་གྱི་ན་ད་ནམ་རྒྱུན་དུ་ད་སློབ་མ་ཆོ་ད་སློབ་སྦྱོང་ང་ད་ཤི་རེ་ཤི་ཟེར་ད་ཟེར་གི་ད་ཡོད། སློབ་སྦྱོང་ང་ཤི་རེ་ཤི་ཟེར་གི་ནོ་དེ་དག་དེ་ཆི་རེད་ཟེར་ན། ད་གཙོ་བོ་གཙོ་བོ་ངས་འདང་རྒྱག་ན་གཞན་པ་མ་རེད་ཡ། ཕུགས་བསམ་འདྲ་དམིགས་ཡུལ་ར་ངས་དེ་ག་བཤད་གི་མེད། ཁྱེད་ཕུགས་བསམ་ཟིག་འབྲི་རྒྱུ་ར་སློབ་སྦྱོང་དུ་དམིགས་ཡུལ་ཟིག་འབྲི་རྒྱུ་ར། ད་ཁྱོད་མ་འོངས་པ་ན་ཅིག་ཆི་ཟེར་གོ་ནི་རེད། མི་ཚེ་གི་ཆི་ཟེར་གོ་ནི་རེད། དོན་སྙིང་དེ་དག་དེ་མངོན་འགྱུར་རེད་རྒྱུ་དེ་མོ་ཟིག་ལ་བཤད་གི་མེད་ཡ། ངས་བཤད་ཕྱོགས་དེ་ཆི་རེད་ཟེར་ན། སློབ་སྦྱོང་འདི་ད་མ་ཡིན་ན་དུས་ཚོད་འཕྲོ་བརླག་རེད་ཟེར། ཁྱེད་མ་འོངས་པ་གི་ཕུགས་འདུན་དེ་འགྲུབ་མི་འགྲུབ་དེ་ད་སློབ་སྦྱོང་ཡིན་ན་འགྲུབ་རྒྱུ་ཟིག་ར། སློབ་སྦྱོང་མ་ཡིན་ན་མི་འགྲུབ་རྒྱུ་དེ་དཀའ་མོ་ར། ད་དེ་ཚང་མ་ཤེས་གི་མོ། ངས་རྒྱུན་དུ་བཤད་གི་ད་ནོ་ཆི་བཤད་གི་ད་འོ་ཟེར་ན། ཁྱིམ་བདག་ཆོ་གལ་ཏེ་ངས་ཁ་བརྡ་ཡེད་དགོས་བཏང་ན། ངས་རྒྱུན་དུ་དེ་ཟེར་གི་ད་འོ། རང་རང་གི་ཞ་ཡི་གི་ཚོགས་གི་འགན་ཁུར་ཟིག་ཞོག་རང་རང་གི་ཞ་ཡི་གི་ཚོགས་གི་རེ་བ་ཟིག་ཆུང་། ཁྱེད་རང་གི་ཞ་ཡི་ཡ་རེ་བ་ཆེན་པོ་དེ་དེ་ར་ཟིག་མ་བཅངས། དེ་རྒྱུ་མཚན་ཆི་རེད་ཟེར་ན། རེ་བ་ཆེན་པོ་བཅངས་ན་མི་འགྲུབ་རྒྱུ་ཉེན་ཁ་ཆེ་ནི་རེད། ཆི་ག་མ་འགྲུབ་བཏང་ན། ཁྱེད་རེ་བ་ཆི་ག་ཆེན་པོ་བཅངས་ན། ད་ཁྱོད་རྗེས་མ་དེ་ར་ད་ཕོག་ཐུག་དེ་ག་སེམས་ན་ཕམ་ཁ་ཆེན་པོ་དེ་ག་ཡོད་ནི་རེད་ཟེར། ད་དཔེ་བཞག་ན་ཁྱིམ་མཚེས་ཚང་གི་ཞ་ཡི་རིག་ཁ་ཅན་ཟིག་རེད། ཁྱོད་ཞ་ཡི་རིག་ཁ་མེད་ནི་ཟིག་རེད། ཁྱེད་རྒྱུན་དུ་རང་གི་ཞ་ཡི་ཡ་ད་ཁྱེད་སྐལ་བཟང་གི་ཞ་ཡི་ཡ་དེ་ར། དེ་སྐལ་བཟང་གི་ཞ་ཡི་ལ་སློབ་སྦྱོང་ཨ་གད་མོ་ཟིག་ཧྲ་གི་དུག་ཟེར་གི་དེ་ན་ཕན་ཐོགས་མ་དགོས་ནི་གནོད་སྐྱེལ་ནི་རེད། ཞ་ཡི་དེ་གནོད་སྐྱེལ་ནི་རེད། ཞ་ཡི་མྱི་ཚང་མ་མི་འདྲ་ག་ཞ་ཡི་མྱི་ངའི་ཞ་ཡི་རིགས་ཀ་ར་ད་རིག་ཁ་འདྲ་སྐྱེ་མ་ར་སྣ་ཚོགས་ཡོད་ཀྱི་རེད་མོ། མྱི་ཚང་མ་རང་རང་གི་ལྷན་སྐྱེས་གི་ཁུ་རིག་ཁ་ཟིག་ཡོད་གི་མོ། དེ་སྐྱོན་གི་ད་ཆི་རེད་ཟེར་ན་དུག་ཟེར་གི་དེ་ན་གནོད་སྐྱེལ་ནི་རེད། ད་གཅིག་ནི་ངས་ངོ་མ་བཤད་གོ་ནི་དྲང་མོ་བཤད་ཀྱི་ན་ཁྱེད་ཕྲག་དོག་ར་ཡེད་གོ་ནི་རེད་ཡ། ཁྱིམ་མཚེས་ཚང་ཕྲག་དོག་ར་ཡེད་གོ་ནི། ཁྱེད་ཕྲག་དོག་ལ་བ་ནི་མ་རེད། ད་དེ་དེ་ལྷན་སྐྱེས་གི་རིག་ཁ་ཧྲ་སོང་ནི་རེད། རེད་དྲ་ད་ཁྱེད་ཤེས་རྒྱུ་ཟིག་ཡོད་ནོ་ཆི་རེད་ཟེར་ན། མ་འོངས་པ་ན་མ་འོངས་པ་སུ་ཟིག་ཡོད་གི་ཟེར་ན་དེ་དཀའ་མོ་རེད། དེ་གཞུང་གི་བཤད་ས་འགྱོ་ནི་མ་རེད། མ་འོངས་པ་སུ་ཟིག་ཡོད་གི་ཟེར་ན་བཤད་ས་འགྱོ་ནི་མ་རེད། མ་འོངས་པ་ན་གན་གི་ལག་བྱ་བ་དགའ་ཟིག་ཡོང་ནོ་རེད། ཁྱེད་ཞ་ཡི་གི་ལག་བྱ་བ་དགའ་ཟིག་མི་ཡོང་ནོ་དེ་ར་ངེས་པ་ཡོད་ནི་མ་རེད། མ་འོངས་པ་ན་གན་གི་ཞ་ཡི་གི་ལག་རྒྱུ་ནོར་ཟིག་འབོར་ཆེན་ཟིག་ཡོང་ཐོན་ནོ་ར། ཁྱོད་ཞ་ཡི་གི་ལག་རྒྱུ་ནོར་འབོར་ཆེན་ཟིག་མི་ཡོང་ནོ་སྐད་ཁ་མེད་ན་དེ་ར་ངེས་པ་ཡོད་ནི་མ་རེད་ཡ། ད་དེ་ངས་དཔེ་འཇོག་མི་དགོས་ག་ད་ཚང་མ་ཤེས་གི་མོ། མ་འོངས་པ་ན་རང་རང་མ་ར་འཚར་ལོངས་བྱུང་ཡོང་དུས་སྐབས་སུ། འཚར་ལོངས་བྱུང་ཡོང་དུས་སྐབས་སུ། དེ་གྲུབ་འབྲས་མི་གཅིག་ག་གྲུབ་འབྲས་བ་གི་མི་གཅིག་གི་མོ་དེ། སློབ་སྦྱོང་བ་ཧྲ་ན། མ་འོངས་པ་ན་ཁི་གཞུང་གི་གྲུབ་འབྲས་གི་ཅང་མེད་ནི་མི་ཚད་གི། ཁི་གི་མི་ཚེ་གི་ལ་ཀ་བ་གི་བདེ་སྐྱིད་མེད་ནི་སྡུག་བསྔལ་ཏག་ཏག་ཡིན་ནི། དེ་མོ་ར་ཡོད་ག་ད་གལ་ཏེ་ཁོ་གཞུང་གི་ད་སློབ་སྦྱོང་བ་མི་ཧྲ་དྲ་ཚགས་ཟིན་ན། དེ་གི་འགྲོ་ལམ་དེ་ཧ་ཅང་གི་ཆི་ཟེར་གོ་ནི། ཅི་ག་འགྲིག་གི་འགྲིག་གི་འགྲིག་གི་དེ་སྟབས་བདེ་སྟབས་བདེ་ལ། མཐར་ཐུག་བྱེད་ལོང་ན་ཆི་ཟིག་རེད་ཟེར་ན། ཁྱོད་བདེ་སྐྱིད་དེ་ཐོབ་མི་ཐོབ། མ་འོངས་པ་གི་དམིགས་ཡུལ་དེ་འགྲུབ་མི་འགྲུབ་ཟེར་གོ་ནི་ན། གང་ལྟར་ཀྱང་ཁྱོད་ད་ལེགས་འགྲུབ་ཟེར་གོ་ནི་ར། ལེགས་འགྲུབ་དེ་ཡོང་མི་ཡོང་དེ་ངོ་མ་བཤད་ན། ད་ཨ་ཆི་ཕལ་སྐད་གི་བཤད་ན་ཁྱོད་གོ་སྐབས་ཟིག་ག་འཕྲོད་མི་འཕྲོད་དེ་རེད། གོ་སྐབས་ཟིག་ག་འཕྲོད་མི་འཕྲོད་དེ་རེད། ད་དཔེ་ལེན་རྒྱུ་ན། ཚོང་བ་གཉིས་ཡིན་གྱི་ན་ར། ཚོང་བ་གཅིག་དེ་དག་དེ་དཔེ་ལེན་རྒྱུ་ན། སྐད་ཆ་བཤད་ན་ཡང་ཞིག་བཤད་ཤེས་ནི། རྣམ་རིག་ཡང་གྲུང་བོ་ཡིན་ནི། གཅིག་ག་མགོ་ཡང་གཡོག་མི་ཐུབ་ནི། བློ་རིག་ཡང་ཤེས་གི་ཡོད་ན། དེ་ལེགས་འགྲུབ་ཡོང་ནོ་ངེས་པ་མེད་ཀ། དེ་འབྱོར་ལྡན་གི་ཉན་ནོ་ངེས་པ་མེད་ཀ། གཅིག་གོ་སྐད་ཆ་བཤད་ན་ར་ཏག་ཏག་ཟིག་བ་ཁ་གཅིག་དོན་དག་ཟིག་ལས་ན་ལ་ཆི་ཟེར་གོ་ནི་རེད། སྐད་ཟིག་ཡིན་ན། དེ་ཡིན་ན་ཞིག་གོ་དེ་ཆག་འགྱོ་ནི། དེ་མོ་ཡོད་ཀ། དེ་མོ་ཡོད་ཀ། ཡོད་ནོ་དེ་གང་ན་མ་འགྲིག་ནི་གོ་སྐབས་རེད་ཡ། གོ་སྐབས་གི་ལ་ཀ་རེད། དེ་གོ་སྐབས་རེད། རེད་དྲ་རང་གི་བརྩོན་པ་ཡེད་གོ་ནི་རེད། བརྩོན་པ་ཡེད་ལ་སོང་ན་ད་གལ་ཏེ་ཁྱོད་གོ་སྐབས་དེ་འཕྲོད་ལ་སོང་ན་ད་ཁྱེད་བྱ་བ་དེ་མ་གྱུར་བཏང་དེ་རེད། ད་ཁྱོད་གོ་སྐབས་མ་འཕྲོད་ན་ཁྱོད་མྱི་སྤྱང་པོ་ཆི་མོ་ཟིག་ཡིན་ན་ར་ད་དེ་བ་གི་བ་ནི་མ་རེད་ཡ། ཁྱེད་འདི་ག་བལྟས་སོང་འདྲ། འཛམ་བུ་གླིང་གི་ཁུ་གི་ཆི་ཟེར་གོ་ནི་རེད། རླབས་ཆེན་གི་མྱི་སྣ་ཡིན་ན་ཆོག་གོ། ད་རང་གི་ཤེས་ནོ་གི་མྱི་ཚང་མ་ཁྱེད་འདི་ག་བལྟས་ར། ཁུ་ག་ཆི་ག་ལེགས་འགྲུབ་བྱུང་ད་གི་ཟེར་ན། ཁུ་གོ་སྐབས་ལེགས་ཤོས་ཟིག་ག་འཕྲོད་སོང་། གཙོ་བོ་དེ་གོ་སྐབས་ལེགས་ཤོས་ཟིག་ག་འཕྲོད་སོང་ནི་རེད། གོ་སྐབས་ལེགས་ཤོས་ཟིག་ག་འཕྲོད་སོང་། གོ་སྐབས་ལེགས་ཤོས་འཕྲོད། གོ་སྐབས་ལེགས་ཤོས་ཟིག་ག་འཕྲོད་རྒྱུ་དེ་ཁྱེད་ཞ་ཡི་འདྲི་བ་གི་ད་བཀོད་པ་ཡོད་ནི་མ་རེད། དེ་ཤེས་ནི་མ་རེད། འཕྲོད་མི་འཕྲོད་དེ་ཤེས་ནི་མ་རེད། ངས་ཁ་སང་གི་ཡི་གེ་བཤད་གོ་ག། ཐོ་ཐོ་མ་གི་ནང་ལྟར་དེ་ཡོད་ནི་རེད་ཡ། ཐོ་ཐོ་མ་གི་ནང་ལྟར་དེ་མོ་ཟིག་ཡོད་ནི་རེད། ད་འདི་དག་འདི་ད་ཅང་ཉན་གྱི་མ་རེད་འདོད་ནོ་ཚང་མ་ཡོངས་རྫོགས་དེ་གོ་སྐབས་འཕྲོད་གི་འཕྲོད་གི་འཕྲོད་གི་ད་རྩ་ཡ་ཉན་སོང་རེད། རྩ་ཡ་ཉན་སོང་རེད། དེ་ཁྱོད་གི་ད་དེ་ཁྱིམ་མཚེས་ཚང་ཕྲག་དོག་ཡོད་དགོས་ནི་མ་རེད། ཁྱེད་ཁྱིམ་མཚེས་གི་ཞ་ཡི་ཧྲ་ན་ཧྲ། མ་ཧྲ་ན་མ་ཧྲ། སློབ་སྦྱོང་བ། ཁྱེད་དེ་བསྡུར་ཉན་ནི་མ་རེད། ཞ་ཡི་དེ་རང་གི་ཞ་ཡི་དེ། རང་གི་ཞ་ཡི་དེ་མོ་རིག་ཁ་མི་ཧྲ་ན་སློབ་སྦྱོང་བ་མི་ཧྲ་ན་ཁྱེད་དེ་བསྡུར་ས་འགྱོ་ནི་མ་རེད། དེ་བཀོད་པ་མེད་ལ་ཁྱེད་བསྡུར་དགོས་ནི་མ་རེད། རང་གི་ཞ་ཡི་གི་ཚོགས་གི་ད་རང་གི་འཆར་གཞི་ཟིག་འཐེན་ནི། རང་གི་ཞ་ཡི་གི་ཚོགས་གི་རེ་བ་ཟིག་བཟུང་བ་དེ་ཡིན་ན། མ་འོངས་ན་ཁྱེད་དེ་རེ་བ་མ་འདྲ་ན་ཁྱོད་ཕན་ཁ་ཆེན་པོ་ཟིག་བ་གི་ཡོད་ནི་མ་རེད་ད། སེམས་གི་སྟེང་ན་ད་ཕན་ཁ་ཆེན་པོ་ཟིག་ཡོད་ནི་མ་རེད། ད་ཁྱོད་ཞ་ཡི་དེ་ལེགས་འགྲུབ་མི་འབྱུང་ནོ་ངེས་པ་ཡོད་ནི་མ་རེད། ངོ་མ་བཤད་ན། རང་ག་ལེགས་འགྲུབ་བྱུང་མི་བྱུང་དེ་ད་མཐར་ཐུག་བཤད་ལོང་ན་བདེ་སྐྱིད་རེད་ད། བདེ་སྐྱིད་ཐོབ་མི་ཐོབ་དེ་རེད། བདེ་སྐྱིད་ཐོབ་མི་ཐོབ་དེ། ད་གལ་ཏེ་དཔེ་ལེན་གྱི་ན་ངས་བཤད་གོ་ནོ་དེ་རེད། བདེ་སྐྱིད་དེ་ཆི་ཟིག་ག་ད་ངེས་པ་ཡོད་ནི་མ་རེད་ཟེར་གྱི་ན། ཁྱོད་སློབ་སྦྱོང་ཞིག་ཡང་རྩེ་རེད། ཐོགས་པ་མེད་ལ་ད་ཁྱོད་བ་གི་འབུམ་རམས་པ་མཐར་ཕྱིན་སོང་ཟིག་རེད་ལ། འབུམ་རམས་པ་མཐར་ཕྱིན་སོང་ཟིག་ད་ཁྱོད་གཉེན་ར་སྒྲིག་བཏང་ཟིག་གཉེན་སྒྲིག་ནོ་བཟའ་གི། ཁྱོད་བཟའ་ཚང་དེ་ཚོགས་མ་སོང་ན། ཡང་ན་བཟའ་ཚང་ཁྱེད་གཉིས་གཤིས་ཀ་མ་མཐུན་ན། ཁྱིམ་ཚང་དེ་ར་བདེ་སྐྱིད་ཡོད་ནི་རེད་ཟེར་ན་བདེ་སྐྱིད་ཡོད་ནི་མ་རེད། གལ་ཏེ་མེད་སོང་དུས་སྐབས་སུ་ད་ཁྱེད་གཉིས་ཀ་འཐོར་དགོས་ག་ད་དེ་ར་རྙོག་དྲ་གི་བྱ་བ་མང་ག་ད་ཁྱོད་བདེ་སྐྱིད་དེ་ད་དེ་ར་ད་རང་བཞིན་གི་ད་ཕམ་སོང་། དེ་མྱི་གཞན་པ་ཟིག་བ་གི་ད་རི་ཀ་ར་མེད། ད་གང་ལྟར་དེ་ཅིག་ཡོང་བྱ་བ་ཟིག་ཨ་ལ་བ་ལ་ཟིག་ལས། རང་ལ་རང་ག་གང་ལ་གང་འཚམ་གི་དཔལ་འབྱོར་ཟིག་ཡོད། དེ་ནས་དེ་དགའ་མོ་ཟིག་ཨེ་མོ་ཟིག་འཕྲོད། དེ་ནས་བཟའ་ཚང་ད་ཞིག་གི་མཐུན་པོ་ཡོང་། རྒྱུ་འབྱོར་མེད་རུང་ཁྱིམ་ཚང་ནང་ན་བག་དགའ་སྐྱིད་དགོད་སྒྲ་ཡོད་ན། གང་ཡོངས་འགྲུབ་ཡེ་ཞོག་གང་ལེགས་འགྲུབ་ཡེ་ཞོག་གི་ཟེར་ན་དེ་དག་དེ་ལེགས་འགྲུབ་ཡེ་ཞོག་ནི་རེད་ད། སྡུག་བསྔལ་མེད་ནོ་གི་འཚོ་བ་དེ་དག་དེ་ད་ལེགས་འགྲུབ་ཡེ་ཞོག་ནི་རེད། དེ་ངོ་མ་བཤད་ན་གི་ངས་བཤད་གོ་ནོ་དེ་རེད། ཁྱེད་འདི་ག་ཧ་ར་བལྟས་ན་མྱི་གན་ལེགས་འགྲུབ་ཡོང་ད་གི། འདི་ལེགས་འགྲུབ་ཡོང་ད་གི། འདི་ལེགས་ངེས་པ་ཡོད་ནི་མ་རེད། ཁི་ག་ཁྱིམ་ཚང་ནང་སོང་ན་སྡུག་བསྔལ་ཏག་ཏག་ཡིན་ན་ཐང་། ངས་ངོ་མ་བཤད་གོ་ནི། ལེགས་འགྲུབ་ཡོང་ཡོད་འདུག་ཤེས་ནི་མ་རེད། དེ་གི་ད་བདེ་སྐྱིད་དེ་ཆི་ག་ཐོབ་རྒྱུ་དེ་དག་དེ་དེ་བ་གི་འབྲེལ་བ་ཡོད་ནི་མ་རེད། དེ་འབྲེལ་བ་མེད་ནོ་གི་ད་རང་གི་ཞ་ཡི་གི་ཚོགས་གི་ད་ཁྱེད་གསོ་སྐྱོང་ཡེད་རྒྱུ་དེ་རེད། ད་ངས་བཤད་གོ་ནོ་དེ་རེད་ཡ། ཁྱེད་གཞན་པ་བསྡུར་གི་མ་འདུག་རང་གི་ཞ་ཡི་ཆི་མོ་ཟིག་རེད། དེའི་སྟེང་དེར་ད་གསོ་སྐྱོང་བྱེད་ད་ཤོག་དེ་ག་གསོ་སྐྱོང་བྱེད་ཤོག་ར་ད་དེ་ལེགས་འགྲུབ་བྱུང་ནི་རེད། ལེགས་འགྲུབ་ཡོང་ནི་རེད། ད་དེ་ཕྱོགས་ན་ང་གཞུང་ལུགས་འདྲ་མ་ཡ་ལ་ད་མང་ང་བཤད་ཀྱི་ཡོད་ཀི་ར། ད་དེ་ཆེ་ཁ་ད་དེ་དེ་མོ་ཟིག་བྱེད་ཨ། དེ་མོ་ཟིག་བྱེད། ད་སློབ་གསོ་ཟེར་གོ་ནོ་དེ་རེད། ད་སྤྱིར་བཏང་ཡིན་ན་སློབ་གསོ་ཟེར་བཏང་ན། ད་དེ་སྒྲ་ཡངས་འཇུག་ཟིག་ར་དོག་འཇུག་ཟིག་གཉིས་ཡོད་གི། ད་དཔེ་ལེན་གྱི་ན་སྒྲ་ཡངས་འཇུག་གི་སློབ་གསོ་ཟེར་གོ་ནོ་དེ་དག་དེ་ཆི་ཟིག་རེད་ཟེར་ན། ད་དཔེ་ལེན་གྱི་ན་སློབ་གྲྭ་གི་སློབ་གསོ། སྤྱི་ཚོགས་གི་སློབ་གསོ། ཁྱིམ་ཚང་གི་སློབ་གསོ། ཁྱིམ་བདག་གི་སློབ་གསོ། ད་དེ་མོ་དེ་ག་ཅིག་དབྱེ་བ་ཟིག་མང་ང་ཟིག་བཀར་ཡོང་དུས་སྐབས་སུ་དེ་འགར་གོ་ནོ་གི་དེ་གི་ཁི་གི་སློབ་གསོ་དེ་དག་དེ་སྒྲ་ཡངས་འཇུག་གི་སློབ་གསོ་རེད། སྒྲ་དོག་འཇུག་གི་སློབ་གསོ་ཟེར་གོ་ནི་རེད། སྒྲ་དོག་འཇུག་གི་སློབ་གསོ་དེ་ཆི་རེད་ཟེར་ན། ད་སློབ་གཉེར་གི་སློབ་གསོ། སློབ་གྲྭ་འགྲིམ་མི་འཇུག་གི་ནོ་གི་སློབ་གསོ་དེ་རེད། སློབ་སྦྱོང་གི་སློབ་གསོ་དེ་རེད། ད་དེ་གི་སྒྲ་དོག་འཇུག་གི་སློབ་གསོ་དེ་ངས་ཆི་ག་མཚན་ཉིད་འདྲ་མོ་ཆི་ག་འཇོག་གི་ཡོད་ཟེར་ན། སློབ་ཟེར་གོ་ནོ་དེ་དག་དེ་མ་ཤེས་པ་ཤེས་པར་བྱེད་པ་དེ་སློབ་ཡིན་ཟེར། གསོ་ཟེར་གོ་ནོ་དེ་ཤེས་པ་བྱང་བར་བྱེད་པ། གོམས་པར་བྱེད་པ། ད་དེ་དག་དེ་ད་གསོ་ཡིན་ཟེར། ད་དེ་སྒྲ་དོག་འཇུག་གི་སློབ་གསོ་གི་མཚན་ཉིད། ངའི་མཚན་ཉིད་དེ་ཡིན། དེ་སོང་ན་དེ་འབབ་སོ་གང་འབབ་གོ་ནི་རེད་ཟེར་ན། ད་སློབ་སྦྱོང་ཡོད་ཀ། སློབ་སྦྱོང་དེ་འབབ་གོ་ནི་རེད། དེ་ད་ངས་སློབ་མ་ཚོ་སློབ་གསོ་གཏོང་གི་དུས་སྐབས་སུ་ཁ་ཏ་བསླབ་བྱ། སློབ་གསོ་མ་རེད་གོ། ཁ་ཏ་བསླབ་བྱ་དེ་ཡེད་གོ་དུས་སྐབས་སུ། ད་ངས་ཁྱེད་ཆོས་སྤྱིར་བཏང་ཡིན་ན་མྱི་རེ་རེ་གི་རང་རང་གི་ཚོགས་གི་ད་ཕུགས་བསམ་རྒྱ་ཆེན་པོ་ཟིག་ཆོངས་ཟེར། མཁས་པ་ཟིག་ཡིན་ན་ར་དཔེ་ལེན་གྱི་ང་མཁས་པ་ཉན་གི་འཇོག་རྒྱུ་ཟེར་ན། ད་ང་གཅིག་བ་གི་བོད་གི་ནང་གི་མཁས་པ་ཟིག་དེ་མོ་ཟིག་ཁྱེད་བསམ་པ་མ་འཛིན་ཟེར། ང་འབུམ་རམས་པ། ངས་ཁྱེད་ཆོ་སློབ་མ་ཆོ་དེ་ཟེར་ནས། ང་ཕུགས་བསམ་དེ་འཛིན་གོ་དུས་སྐབས་སུ་ད་ཁྱེད་ཆོས་ཅིག་ང་མང་བ་ན་འབུམ་རམས་པ་འདོན་དགོས་ཟེར་ནོ་དེ་ཕུགས་བསམ་མ་རེད། དེ་ཕུགས་བསམ་མ་རེད་ཟེར། ཕུགས་བསམ་ཟེར་གོ་ནོ་དེ་ཆེས་མཐའ་མཇུག་གི། ཁྱེད་བྱ་བ་ཆེན་པོ་ཆི་ཟིག་སྒྲུབ་ཀྱི་ཟེར་ནོ་ད་དེ་རེད། དེ་འབུམ་རམས་པ་འདོན་རྒྱུ་དེ་ཕུགས་བསམ་མ་རེད། ད་ཆུང་སོང་ནི་རེད། ཁྱེད་ཆོ་ཕུགས་བསམ། ཕུགས་བསམ་རྒྱ་ཆེ་གི་ཤོག་ང་མཁས་པ་ཟིག་ཉན་གི། མཁས་པ་ཟིག་ཉན་ན་བོད་གི་ནང་ན་རང་བོད་གི་ནང་གི་མཁས་པ་ཟིག་ཉན། དེ་མོ་ཟིག་གི་ཕུགས་བསམ་མ་འཛིན། ང་འཛམ་བུ་གླིང་ན་མེད་ནི་གི་མཁས་པ་ཟིག་ཡིན་གོ་ད། ཆེད་ལས་དེ་གི་ནང་ན་ད་དཔེ་འཇོག་རྒྱུ་ན་ང་ལོ་རྒྱུས་མཁས་པ་ཟིག་ཡིན་གྱི་ན། ཨ་རི་གི་ལོ། མཁས་པ་ཟིག་འདི་བཞག་བཏང་ན་ད་ང་གཉིས་ཀ་བ་གི་ཨ་མཉམ་དོ་མཉམ་ཡིན་ནི། ཁྱེད་དེ་མོ་ཟིག་གི་བསམ་པ་སོང་ཟིག་ཀྲུང་གོའི་ལོ་རྒྱུས་ན་དེ་བཞིན་ཡིན་ཟིག་རྩོམ་རིག་ཡིན་གྱི་ན་ར། ད་ང་རྩོམ་པ་པོ་ཟིག་ཉན་གྱི་ཟིག་ནོ་དེ་མོ་ཟིག་གི་ཕུགས་བསམ་མ་རེད། ང་འཛམ་བུ་གླིང་གི་རླབས་ཆེ་བའི་རྩོམ་པ་པོ་ཟིག་ཡིན་ན་མིན་ན་ཉན་དགོས་གི། འཛམ་བུ་གླིང་ང་གྲགས་ནི་གི་རྩོམ་པ་པོ་དེ་མོ་གི་ཕུགས་བསམ་ཆེན་པོ་དེ་མོ་ཟིག་བཟུང་། དེ་མོ་ཟིག་བཟུང་ར། དེ་དག་དེ་ཆི་ཟིག་རེད་ཟེར་ན་ད་འགྲུབ་ནོ་གི་ངེས་པ་དེ་ཡོད་ནི་མ་རེད་ཟེར། དེ་སྐྱ་གོ་སྐྱོ་གོ་མང་ནི་རེད། བར་དྲི་བ་ནི་ཁྱོད། རྐྱེན་ངན་པ་འཕྲད་ཀྱི་དགྲ་ཡིན་མཁན་མ་འགའ། འགྲུབ་ནི་གི་ངེས་པ་ཡོད་ནི་མ་རེད། ད་ཕུགས་བསམ་ཆེན་པོ་དེ་མོ་ཟིག་བཟུང་བ་ད། ཆེན་པོ་དེ་མོ་ཟིག་བཟུང་བ་དོ་དང་སློབ་སྦྱོང་དེ་ག་བྱེད་ཟིག་སློབ་སྦྱོང་དེ་ག་བྱེད་ཟིག་ད་ཁྱེད་ཚོ་ཚང་མ་རུ་ཁག་འདྲ་འདྲ་རེད། འཛིན་གྲྭ་གཅིག་རེད། དེ་ན་ད་རང་རང་གི་ཕུགས་བསམ་དེ་རང་རང་གི་བྱེད། རང་རང་གི་བྱ་དོ་དང་ད་སློབ་སྦྱོང་བྱེད། དེ་དང་ན་ད་ཆི་རེད་ཟེར་ན་ད་དེ་ཚོ་འཕྲོ་བརླག་མ་གཏོང་ཟིག་ད་ངས་བཤད་གོ་ནོ་དེ་རེད། ད་ངས་བཤད་གོ་ནོ་ཆི་མང་བ་ན་ཁེ་ཕན་ཆེ་ཟིག་ཟེར་ན་དེ་ག་ངས་བ་གི་གཞུང་གི་བཤད་ནི་མ། ཁེ་ཕན་ཆེ་ཟིག་ཟེར་ན་དེ་ག་མ་རེད། ང་ཆི་ཟེར་གོ་ནི་རེད། མིའི་རིགས་བདེ་སྐྱིད་སྐྲུན་མཁན་ཟིག་ཟེར་ནས་ཁྱེད་དེ་ག་འདང་རྒྱོ། དེ་ག་འདང་རྒྱོ། ང་མྱིག་ཞར་སོང་ན་དབང་པོ་སྐྱོན་ཅན་གི་ལོག་སོང་ན་ར། ཐ་ན། ད་ང་མིའི་རིགས་ལ་བདེ་སྐྱིད་སྐྲུན་མཁན་གི་མྱི་སྣ་ཟིག་གི་ལྡོག་རྒྱུ་ཟིན་ནོ། དེ་མོ་གི་ཕུགས་བསམ་ཟིག་སོང་། ད་ང་འབྱོར་ཕྱུག་ཅན་ཟིག་གི་ང་ཕྱུག་པོ་ཟིག་གི་ལྡོག་གོ་གི། ད་ང་ཅིག་ད་ཅི་ཞིག་དེ་ག་སེམས་མ་མ་འཛིན་ཟིག་མ་འཛིན། དེ་དེ་བཤད་ཐོང་བ་ད་ཆི་རེད་ཟེར་ན་ད་ཁྱེད་སློབ་སྦྱོང་ཡེད་གོ་དུས་སྐབས་སུ་ད། བློ་གཅིག་སེམས་གཅིག་གི་སློབ་སྦྱོང་བྱེད། དུས་ཚོད་དེ་ད་ཁྱེད་འཕྲོ་བརླག་མ་གཏོང་ཟིག་འཕྲོ་བརླག་མ་གཏོང་ཟིག་ད་ངི་ཆོ་སློབ་གྲྭ་གི་བོད་ཡིག་སྡེ་ཁག་གི་སློབ་གྲྭ་གི་ནང་ན་ངའི་སྐད་ཆ་ཟིག་ད་ཆི་ཟེར་གོ་ནི་རེད། རྒྱུན་ལྡན་གི་སློབ་མ་ཆོས་ཁ་བརྡ་ཡེད་གི་ད་ནི། ད་སྐད་གྲགས་ཅན་ཟིག་ན་མ་རེད་པ། ད་གང་ལྟར་ཀྱང་དེ་མོ་ཟིག་ཡོད་ནི་རེད་ཡ། དེ་ཆི་རེད་ཟེར་ན། ཁྱེད་ཚོ་སློབ་གྲྭར་ཡོང་བ་སྒྲིག་ལམ་བཙིར་བའི་ཆེད་དུ་མིན་ཟིག་སྐད་ཆ་ཟིག་དེ་མོ་ཟིག་དེ་ཆི་ག་ཡོང་ནི་རེད་ཟེར་ན། སྐད་ཆ་དེ་ཆི་ག་ཡོང་ནི་རེད་ཟེར་ན། ང་སྔ་མ་འཛིན་གྲྭ་ཟིག་ཡོད་ནི་རེད་ཡ། འཛིན་གྲྭ་དེ་ཐེངས་དང་པོ་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་ནང་ཡོང་། ངས་ཐེངས་དང་པོ་གི་ཚོགས་འདུ་ཚོགས། ད་ཚོགས་འདུ་གི་ཁ་བྱང་ད་ད་དེ་རེད། ཁྱེད་ཚོ་སློབ་གྲྭར་ཡོང་བ་སྒྲིག་ལམ་བརྩི་བའི་ཕྱིར་དུ་མིན་ཟེར། ངའི་ཚོགས་འདུ་གི་ཁ་བྱང་དེ་དེ་ཡིན། ནང་དོན་ཆི་ཟིག་རེད་ཟེར་ན། ངས་སྤྱིར་བཏང་ཡིན་ན་འཛིན་བདག་ཟིག་ཡིན་ན་ད་ཆེས་སྒྲིག་ལམ་བརྩི་དགོ་ད་དེ་རེད་མོ། ཡིན་ན་མིན་ན་སྒྲིག་ལམ་འདི་ཡོད། གན་ཡོད། སློབ་གྲྭ་གི་སྒྲིག་ལམ་འདི་རེད། གན་འདྲི། འཛིན་གྲྭ་གི་སྒྲིག་ལམ་འདི་རེད། གན་འདྲི། སྒྲིག་ལམ་བརྩི། སྒྲིག་ལམ་བརྩི། ད་འཛིན་བདག་གི་བྱ་བ་དེ་རེད་ལ། སྤྱིར་བཏང་ཡིན་ན་དེ་རེད། རེད་དྲ་ང་དེ་མིན། ཆི་རེད་ཟེར་ན་ངས་སྐད་ཆ་ཆི་རེད་ཟེར་ན། ཁྱེད་ཚོ་སློབ་གྲྭར་ཡོང་བ་སྒྲིག་ལམ་བརྩི་བའི་ཕྱིར་དུ་མིན་ཟེར། ད་ངས་དེ་གསལ་བཤད་གོ་ག་གི་ཤོ། གསལ་བཤད་ངས་ཆི་ག་ཡིན་ན་ཡིན་ཟེར་ན། ཁྱེད་ཚོ་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་ནང་ང་ཆུན་སྒྲིག་ལམ་བརྩི་གི་ཡོང་ནི་ཡིན་ནི་མ་རེད། རང་ཆོ། ཁྱེད་ཚོ་ཆི་ཡེད་གི་ཡོང་ནི་རེད། ཁྱེད་ཚོ་སློབ་སྦྱོང་ཡེད་གི་ཡོང་ནི་རེད། ཁྱེད་ཚོ་སློབ་སྦྱོང་ཡེད་གི་ཡོང་ནི་རེད། ཁྱེད་ཚོ་སློབ་སྦྱོང་གི་ཡན་ཆད་ན་བྱ་བ་གཅིག་ལ་ཡོད་ནི་མ་རེད། སྒྲིག་ལམ་བརྩི་རྒྱུ་ཁྱེད་ཚོ་བྱ་བ་མ་རེད། ད་ངས་དེ་ཟེར་ནི་རེད། ད་དེ་སྐད་ཆ་བཤད་ཆོག་གི་དེ་རེད། བཤད་ཆོག་གི་དེ་རེད་དྲ། རེད་དྲ་སློབ་སྦྱོང་ག་ཁེར་ཡིན་ནི་ཟིག་གི་སྤྱིར་བཏང་གི་སྒྲིག་ལམ་རང་བཞིན་གི་བླངས་རེད་ད། ངའི་འཛིན་བདག་གི་བྱ་བ་དེར་ད་འགྲུབ་ད་ནི་རེད། སྤྱིར་བཏང་འཛིན་བདག་གི་མཚོན་གྱི་ན་ཁོའི་འགན་ཁུར་ཟིག་ཡོད་ནོ། སློབ་མ་ཆོ་ཡིན་ན་མིན་ན་སྒྲིག་ལམ་བརྩི་གི་འཇོག་གོ་ག་སློབ་གྲྭ་གི་སྒྲིག་ལམ། སློབ་གྲྭ་གི་སྒྲིག་ལམ་དེར་ག་ཆི་ཟིག་རེད་ཟེར་ན་ད། ཚང་མ་སློབ་སྦྱོང་གི་མཐུན་རྐྱེན་ཏག་ཏག་ཡིན་ནི་རེད། རེད་དྲ་སྒྲིག་ལམ་བཟུང་དང་སློབ་སྦྱོང་ཁ་རང་ཧན་རྒྱུ་ལ་གཉིས་ཀ་སློབ་སྦྱོང་བཟུང་དང་སྒྲིག་ལམ་ཁ་རང་བཏང་ན་སྒྲིག་ལམ་ཤོར་དགོས། ཁྱེད་སྒྲིག་ལམ་འཛིན་གྱི་མང་མང་སོང་ན་སློབ་སྦྱོང་ཤོར་གི་ཡོང་ནི་རེད། ད་དཀའ་མོ་རེད། ཡོང་རྒྱུ་དཀའ་མོ་རེད། དེ་གི་ད་སྒྲིག་ལམ་བཟུང་བ་ཐོང་། ད་སྒྲིག་ལམ་བཟུང་བ་འདི་སློབ་སྦྱོང་བཟུང་བ་ཐོང་ད་སྒྲིག་ལམ་ཤ་ར་ཤོར་གི། ད་རང་བཞིན་གི་བུ་ལོང་། དེ་གི་ངའི་འཛིན་གྲྭ་དེ་གི་ནང་ན་དོན་དག་གཅིག་ར་མ་བྱུང་། ཅིག་བཅའ་ཁྲིམས་གདོང་རིས་འདྲ་མ་ཐུབ་པ་གི་དོན་དག་གཅིག་ར་མ་བྱུང་བ། ད་འཛིན་གྲྭ་གང་གོ་ལོ་བཞི་བོ་གི་ད་མཐར་ཕྱིན་ནི་ད་བུད་སོང་། ངའི་སྐད་ཆ་དེ་དག་དེ་ཆི་རེད་ཟེར་ན། མ་འོངས་ལུང་བསྟན་བཞིན་དུ་ཐོག་ར་བ་སོང་ཟིག་ཆི་རེད་ཟེར་ན་ད་སློབ་མ་ཟིག་གཅིག་ཡོད་ནི་རེད། ངའི་འཛིན་གྲྭ་ནང་ཡར་ཡོང་གི་དུས་སྐབས་སུ་ཨང་དང་པོ་རེད། ཨང་དང་པོ་རེད། རྒྱུགས་འབྲས་སྐར་གྲངས་ཁ་མཉམ་གི་མགོ་ན་ཡོད་ནི་རེད། ནང་ཡོང་དང་ད་ཁོ་ཆི་རེད་ཟེར་ན་ད་སྒྲིག་ལམ་བརྩི་ནི་རེད། སྒྲིག་ལམ་གཅིག་ར་མ་འགལ་ནི་རེད། སློབ་གྲྭ་གི་སྒྲིག་ལམ་གཅིག་ར་མ་འགལ། སློབ་སྦྱོང་ཡེད་ཁ་མ་ཉན་ནི་རེད། ད་ཁོ་ཆི་ཡིན་ནི་རེད་ཟེར་ན་ད་ཁ་རྩེ་བསྡད་བཏང་ནི་རེད། རྩེ་བསྡད་བཏང་ནི་རེད་ད། ཁ་པར་གི་ནང་ན་དེ་རྩེད་འཇོ་རྩེ་གི་ཡོད་གི་ཟེར། རྩེད་འཇོ་དེ་རྩེ་བསྡད་བཏང་ནི་རེད། རྒྱ་སྐད་གི་ཡིག་ཤི་རྩེ་བསྡད་བཏང་ནི་རེད། གློག་བརྙན་ལ་བལྟས་བསྡད་བཏང་ནི་རེད། དེ་ག་བསྡད་བསྡད་ནི་ངོ་མ་ངས་ཤེས་སོང་ནི་རེད། ད་ཁོ་དེ་རྩེ་གི་ད་ནོ་ཤེས་སོང་ནི་རེད། ཤེས་སོང་ད་ངས་ཁ་བཙལ་ཐེངས་ཡེར་ཟིག་ག་ངས་བཙལ་བཏང་། ཐེངས་གཅིག་ག་ང་སོང་སློབ་ཁང་ནང་ཉལ་ཁང་ནང་ད་ངས་ཁ་འདི་བ་གི་བཀོད་པ་མེད་གི། འདི་ཆི་ཟིག་གོ་ཟིག་སྐྲག་གི་རེད། ད་ངས་ཁྱོད་གསོད་ལ། ངས་ཁྱོད་བཅད་ར་ཟེར་ནས་ད་སྐད་ཆ་སོགས་འདྲི་བྱེད་དགོས་དེ་ར་བཤད་ནི་རེད། ད་སྤྱིར་བཏང་རྒྱུ་དགོས་ད་མེད་གི། རྙོག་གཏོང་རྒྱུ་དགོས་ད་མེད་གི་ར། དེ་ཡིན་ན་ར་ད་ཐབས་བཀོད་མེད་གི་ཡ། ཐབས་བཀོད་མེད་གི། རྗེས་མ་སློབ་མ་ཅིག་གོ་ནོ་ཡིན་ན། ད་ཁོའི་སེམས་མ་སྡུག་བསྔལ་ཟིག་བྱུང་ད་གི་ཟེར། སྡུག་བསྔལ་དེ་གི་ད་ཁོས་སློབ་སྦྱོང་ཡེད་ན་མི་འདོད་གི་ཟེར་ནས་དེ་ག་བཤད་གི་ཟེར་གོ་གི་ཡ། དེ་དང་ན་ད་ང་བཀོད་པ་མེད་གི། ད་བྱུང་བཀོད་པ་གཅིག་ར་མེད་གི། བཀོད་པ་གཅིག་ར་མེད་ན་ད་ངས་ཁ་ལུང་བསྟན་ཟིག་རྒྱག་ནོ་ད་ཆི་རེད་ཟེར་ན། ཁྱེད་ཤི་རེ་ཁོ་ངས་ཁ་ད་ཟེར་ནས། ཁྱེད་སློབ་སྦྱོང་མེད་རྒྱུ་ར་གཉིས་ཀ་ཁྱོད་སྒྲིག་ལམ་མི་བརྩི་ནི་ཟིག་ཡིན་གྱི་ན་ང་ཡེར་ཟིག་གི་དེ་ཧྲ་གི་ཟེར། ཁྱེད་སྒྲིག་ལམ་མ་བརྩི་ན་བ་གི་སྐྱོན་མེད་གི་ཟེར་ཏེ། ད་ང་ཁྱོད་ཐབས་བཀོད་ཡོད་ནི་རེད། སྒྲིག་ལམ་མི་བརྩི་གྱི་ན་ང་ཁྱོད་ཐབས་བཀོད། ཁྱེད་སློབ་སྦྱོང་མ་ཡེད་ན་ད་ང་ཁྱོད་ཐབས་བཀོད་གཅིག་ར་མེད་གི་ཟེར། ད་ཁྱོད་མ་འོངས་པ་ན་ཁྱོད་སློབ་གྲྭ་ནང་ནས་མཐར་ཕྱིན་ནས་སོང་དུས་སྐབས་སུ་ད་ཁྱོད་ལ་བྱ་བ་ཡོང་རྒྱུ་མ་རེད། དེ་སློབ་གྲོགས་ཁྱོད་ལ་བྱ་བ་ཡོང་རྒྱུ་རེད་ཟེར། ངས་ཁ་ལུང་བསྟན་དེ་བརྒྱབ་ནི་རེད། དེ་བཞིན་དུ་ད་རྗེས་མ་ད་སློབ་གྲྭ་མཐར་ཕྱིན་གོ་དུས་སྐབས་ན་ད་འཛིན་གྲྭ་གི་འདི་ག་འཛིན་གྲྭ་གི་ཁོའི་སྐད་མར་སྒྲིག་གོ་དུས་སྐབས་སུ་ད་སློབ་སྦྱོང་གི་གྲུབ་འབྲས་མར་སྒྲིག་གོ་དུས་ཁ་ཆེས་མཐའ་མཇུག་རེད། ཤེས་ཐལ་འགྱུར། ད་ཁ་བྱ་བ་ར་ཡོད་ནི་རེད། དེ་འཛིན་གྲྭ་གང་གོ་ད་ཕལ་ཆེར་ད་དེ་རྒྱུགས་འཕྲོད་སོང་ནི་རེད། ད་ཁ་རྒྱུགས་མ་འཕྲོད་ནི་རེད། རྒྱུ་མཚན་འདི་མོ་ཟིག་རེད། ད་ངས་ཁྱེད་ཚོ་སློབ་གྲྭར་ཡོང་བ་སྒྲིག་ལམ་གསར་བའི་ཆེད་དུ་མིན་ཟེར་གོ་ནོ་གི་གནས་ལུགས་དེ་དེ་ཡིན། གནས་ལུགས་དེ་དེ་ཡིན། ད་ང་འཛིན་བདག་རེད། ནམ་ཡིན་ད་ཆི་རེད་ཟེར་ན་འཛིན་བདག་རེད་དྲ། ངའི་བྱ་བ་སྒྲིག་ལམ་འཛིན་རྒྱུ་དེ་ངས་བ་གི་བརྩི་གི་མེད། དེ་མོ་ཟིག་བརྩི་གི་མེད། ངའི་བྱ་བ་ཆི་རེད་ཟེར་ན་མྱི་ཟིག་འཁྱོང་རྒྱུ་དེ། དུས་ཚོད་འཕྲོ་བརླག་མི་གཏོང་རྒྱུ། ཞ་ཡི་ཆོ་དུས་ཚོད་འཕྲོ་བརླག་མ་བཏང་ང་དཔེ་ཆ་གི་ཕྱོགས་ཁ་རེད། དཔེ་ཆ་གི་ཕྱོགས་ཁ་རེད་ཡར་ལངས་བཏང་ན་ད་ཁྱོད་སོང་ན་ལམ་གང་ཟིག་ག་འགྱོ་རྒྱུ། ཁྱོད་མ་འོངས་ན་བདེ་སྐྱིད་ཆི་མོ་ཟིག་ཐོབ་རྒྱུ་དེ་དག་དེ། ད་ངའི་བྱ་བ་ར་མ་རེད་དྲ། ད་དེ་ངས་ཚོད་འཛིན་ཡེད་ཐུབ་ནི་ཟིག་མ་གཅིག་གི་ར་ཚོད་འཛིན་ཡེད་ཐུབ་ནི། ཐ་ན་ཁྱོད་རང་གི་ར་ཚོད་འཛིན་ཡེད་ཐུབ་ནི་མ་རེད། ཐ་ན་ང་རང་གི་མ་འོངས་པ་གི་བྱ་བ་ད་ང་ལོ་འདི་མོ་ཟིག་ག་བཏང་ཟིག་ར་ལོ་ཆ་ཙིག་གི་ཞིག་གི་བྱ་བ་ར་ངས་རང་གི་ར་ཚོད་འཛིན་ཡེད་ཐུབ་ནི་མ་རེད། ད་ངོ་མ་བཤད་ན། ད་འཇིག་རྟེན་ན་སྤྱི་གི་འགྱོ་ཕྱོགས་ཟིག་ཡོད་ཀ། ད་རང་ག་འགྱོ་ཕྱོགས་དེ་ལྟར་གི་འགྱོ་གི་ནི་རེད། ང་མཚོན་རྒྱུ་ན་དེ་ལས་རྒྱུ་འབྲས་བརྩི་རྒྱུ། ལས་རྒྱུ་འབྲས་བརྩི་དགོས་ནི་རེད། ལས་རྒྱུ་འབྲས་བརྩི་དགོས་ནི་རེད། ད་དེ་རེད། དྲང་བདེན་གི་བྱ་བ་ལས་རྒྱུ་རེད། མྱི་དྲང་མོ་བྱ་རྒྱུ་རེད། ད་དེ་ག་སོང་ཁྱེར་སོང་ལམ་མེད་སོང་ན་མེད་སོང་ནི་རེད། ད་དེ་བཀོད་པ་ནི་མ་རེད། ང་དེ་སྡུག་བསྔལ་གཅིག་ར་མེད། ད་དེ་རེད། ད་ཐུག་བཤད་ལོང་ན་དེ་རེད། ང་སྡུག་བསྔལ་གཅིག་ར་མེད་དེ། ང་འགྱོད་པ་ར་མེད་ད། ངས་ད་རག་ལས་རྒྱུ་འབྲས་བརྩི་བརྩི་ད་ང་བ་གི་ཕམ་སོང་ཟིག་ནོ་དེ་འགྱོད་པ་མེད། ལས་རྒྱུ་འབྲས་བརྩི་ཁྱེར་སོང་ཕམ་སོང་ན་ང་འགྱོད་པ་མེད། ལས་རྒྱུ་འབྲས་མ་བརྩི་ཁྱེར་སོང་ཕམ་སོང་ན་ད་ང་སྡུག་གྱོང་རེད། ངས་འདང་རྒྱག་ན་དེ་རེད། དེ་གི་ཨོ་ད་དེ་གི་ད་སློབ་གསོ་དེ་དེ་མོ་ཟིག་རེད་ཟེར་གོ་ནོ་དེ་རེད། ད་ཆི་རེད་ཟེར་ན་ད་སློབ་ཁང་སློབ་གྲྭ་ཆེན་མོ་ཁྱེད་ཆོ་སློབ་གྲྭ་ཆེན་མོ་ནང་སོང་ད་ནི་ཡོད་ན། ད་ངས་བཤད་གོ་ནོ་ཆི་རེད་ཟེར་ན་གཙོ་བོ་དེ་སློབ་སྦྱོང་གི་སྟེང་ང་ཤི་རེ་བྱ། ད་དུས་ཚོད་དེ་ད་བྱུང་གི་འཕྲོ་བརླག་མ་གཏོང་། དུས་ཚོད་འཕྲོ་བརླག་མ་གཏོང་འདྲ་ད། ད་ཁྱོད་བྱ་བ་ཟིག་ཞིག་ནི་ཡོད་ན་ཆོག་གི། མེད་ན་ཆོག་གི། ཁྱོད་བྱ་བ་དེ་ལག་ལ་མ་སོང་ན་ཆོག་གི། མ་སོང་ན་ཆོག་གི། ཁྱེད་སློབ་གྲྭ་ཆེན་མོ་གི་རིམ་པ་གི་འགན་འཁྲི་དེ་ད་ཁྱེད་རྫོགས་སོང་ནི་རེད། ཁྱེད་འགན་འཁྲི་དེ་རྫོགས་སོང་ནི་རེད། ངོ་མ་བཤད་ན། ད་ཁྱོད་ཕ་མ་གི་རེ་བ་ཟིག་བཅངས་ནོ་རེ་བ་དེ་ད་རྫོགས་སོང་ནི་རེད། ད་དེ་རེད་ཁྱེད། ད་དྲིན་ལན་ཟིག་ལ་ཕ་མ་ཟིག་ཡང་འཇལ་གྱི་མེད་ཀ། ད་དེ་གི་དེ་དྲིན་ལན་འདྲ། དྲིན་ལན་འདྲ། ཕ་མ་གི་སྒོར་མོ་དེ་འཕྲོ་བརླག་མ་བཏང་ན་དེ་དྲིན་ལན་འདྲ། ངོ་མ་བཤད་ན། ངས་དེ་འདོད་གི་ཡོད། དེ་གི་ད་ང་ད་ལྟ་ཡིན་ན་ར་འཛིན་བདག་ཡིན། སློབ་མ་གསར་བ་གི་འཛིན་བདག་ཡིན། ང་ད་རུང་ཡིན་ན་ར་དེ་ཡིན། ཆི་རེད་ཟེར་ན་སློབ་སྦྱོང་ཡེད་གོ་ད་སློབ་མ་ཆོས། སློབ་སྦྱོང་མ་ཡེད་ན་ང་སྒྲིག་ལམ་བརྩི་མ་བརྩི་མེད། ད་དེ་རེད་ད། སྒྲིག་ལམ་བརྩི་མ་བརྩི་མེད། ཁྱེད་སྒྲིག་ལམ་མ་བརྩི་ན་ང་བཀོད་པ་ཡོད་ནི་རེད། ད་དྲང་མོ་བཤད་ན། ང་ཁྱོད་མྱི་བྱ་རྒྱུ་བཀོད་པ་ཡོད། ཁྱོད་སྒྲིག་ལམ་བརྩི་གི་འཇོག་རྒྱུ་བཀོད་པ་ང་ཡོད་ནི་རེད། ཁྱེད་སློབ་སྦྱོང་མ་ཡེད་ན་ང་བཀོད་པ་གཅིག་ར་ཡོད་ནི་མ་རེད་ད། བཀོད་པ་གཅིག་ར་ཡོད་ནི་མ་རེད། དེ་ད་ཚང་མ་གི་ད་དེ་རིང་འདི་ར་ཉན་ཡོད་ནོ་གི་ད་ཁྱིམ་བདག་ཡིན་ན་ཆོག་གི། དེ་རིང་འདི་ར་ཉན་ཡོད་ནོ་གི་ད་རྒན་སློབ་མ་ཆོས་ད་དེ་ངའི་སྐད་ཆ་ད་ཚད་མ་བཟུང་འདྲ། དེ་གི་གནོད་མི་སྐྱེལ། བརྒྱ་ཆ་100ཡིན། ངས་ཞུ་བྱེད་གོ་ནོ་དེ་རེད། ཁྱེད་ཆོས་སློབ་གྲྭ་ཆེན་མོ་གི་གོ་རིམ་དེའི་ནང་ན་ད་སློབ་སྦྱོང་ང་ཤི་རེ་ཤི། སློབ་སྦྱོང་ང་ཤི་རེ་ཤི། ད་དུས་ཚོད་ད་བྱུང་གི་འཕྲོ་བརླག་མ་གཏོང་ཟེར། དེ་ནི་ད་ང་བྱུང་གི་ད་ངས་ཅིག་ཡང་འདྲ་ད་ཚང་མ་གི་རེ་ཤེས་ད་ནི། ང་དཔེ་ཆ་དགའ་ནོ་དཔེ་ཆ་ལྟ་རྒྱུ་དགའ་ནོ་ད་ཚང་མ་ཤེས་ནི་རེད། ང་ཚོའི་སློབ་གྲྭ་དགེ་རྒན་ཆེ་ར་ཤེས་ནི་རེད། སློབ་མ་ཆེ་ར་ཤེས་ནི་རེད། སྤྱི་ཚོགས་སྟེང་ནི་རེད། ད་ཚང་མ་ཤེས་ནི། དྲང་མོ་བཤད་ན་ད་དེ་རིང་འདི་ར་བལྟས་ད་ནོ་ཚང་མ་གི་རེ་ཤེས་ནི་རེད། དེ་གི་རྒྱུ་མཚན་གི་ད་ཆི་རེད་ཟེར་ན་ངས་སློབ་མ་ཆོ་སློབ་གསོ་མང་ང་གཏོང་རྒྱུ་ཡོད་ནི་མ་རེད་ད། དཔེ་ཆ་བལྟས་དཔེ་ཆ་བལྟས་ཟེར་ལ་ད་དེ་ག་བཤད་རྒྱུ་མ་གཏོགས་ཡང་ཅང་རྒྱུ་མཚན་མང་ང་བཤད་ནི་མིན། ད་ཆི་རེད་ཟེར་ན་རང་གི་འཛིན་གྲྭ་གི་སློབ་མ་ཡིན་ན། ད་གཙོ་བོ་གི་གཙོ་བོ་དེ་ཆི་ཡིན་ཟེར་ན་ཁྱེད་ཚོ་སློབ་གྲྭ་ཡོང་བ་སྒྲིག་ལམ་གསར་བའི་ཆེད་དུ་མིན་ཟེར་ནོ་གི་དོན་དག་འདི་དཔེ་ལྟ་ས་མིག་དཔེ་ལྟ་ས་དེ་གང་ཡིན་ཟེར་ན་ང་ཡིན་ཟེར། ད་ངས་ཆི་ཟིག་གོ་གི་ཁྱེད་ཆོས་བལྟས་ཏེ་ང་སློབ་སྦྱོང་བྱེད་ར་ད་ཆོག་དེ་ན་ད་ངས་དུས་ཚོད་འཕྲོ་བརླག་གཏོང་ནི་མ་རེད། དཔེ་ཆ་ཆེ་གི་ལྟ་ནི་རེད། ད་དེ་རེད། ད་སློབ་མ་ཆེ་ར་དེ་ཤེས་ནི་རེད། ངས་དཔེ་ཆ་ལྟ་ནོ། དེ་ན་ངས་དེ་ག་དཔེ་ཆ་དེ་ག་བལྟས་ནི་ཨ་ཡོད་གི་ཟེར་གོ་ནི་ར། སློབ་མ་ཆེ་ར་ང་ལས་དེ་འདྲ་འདྲ་བས་ལ་ངས་ཤན་ཞིག་གི་དེ་དཔེ་ཆ་ལྟ་ནི་རེད། མང་ཆེ་ཤོས་དེ་ག་ལྟ་ནི་རེད། ད་དེ་ཡང་དེ་མོ་ཟིག་རེད། ད་སློབ་གསོ་ཟེར་གོ་ནོ་དེ་དེ་མོ་ཟིག་རེད། སློབ་ཁང་གི་སློབ་གསོ་དེ། སྒྲ་དོག་འཇུག་གི་སློབ་གསོ་དེ་ད་དེ་མོ་ཟིག་རེད། ང་སེམས་གཏམ་ཡིད་ལ་བྱེད་གོ་ནོ་ད་དེ་ཡིན། སེམས་གཏམ་སྒྲ་དོག་འཇུག་གི་སློབ་གསོ་གི་སེམས་གཏམ་དེ་དེ་ཡིན་ད། དེ་ཆི་རེད་ཟེར་ན་སློབ་གྲྭ་ནང་སོང་ན་དུས་ཚོད་ད་བྱུང་གི་འཕྲོ་བརླག་མ་གཏོང་ཟེར་ནི་ད་དེ་རེད། དུས་ཚོད་འཕྲོ་བརླག་མ་གཏོང་། དུས་ཚོད་འཕྲོ་བརླག་བཏང་བཏང་ན་ད་ཁྱོད་སློབ་གྲྭ་ཆེན་མོ་མཐར་ཕྱིན་ནས་ཡོང་དུས་སྐབས་སུ་འགྱོད་ལ། བརྒྱ་ཆ་100ཐམ་པ་ཡིན་ད་དེ། ད་ང་སློབ་གྲྭ་ཆེན་མོ་ཡིན་དུས་སྐབས་སུ་ད། ངས་བ་གི་ད་སྐད་མ་ཡིན་ལ་ད་བ་གི་མ་འགྲིག་ཟིག་དུས་ཚོད་དེ་འཕྲོ་བརླག་བཏང་བཏང་མ་འགྲིག་ཟིག་ངའི་སློབ་མ་གི་ནང་ན་ད་དེ་ཟེར་ན་མང་ནི་རེད་གོ། ངའི་འཛིན་བདག་ཡིན་ནོ་གི་ནང་ན་ཁེ་བ་གི་དེ་འདྲ་རྒན་གུར་མགོན་གི་སྐད་ཆ་བ་གི་ཟིག་ཟིག་དེ་འདྲ་མ་ཉན་ན་ཟེར་གོ་མེད། དེ་གི་ད་ཁེ་ཤེས་གི་ཁི་སི་བཏང་ཟིག་གི་ཁ་ཚང་དེ་རང་ད་ཁེ་ཁི་སི་བཏང་ཟེར་ནི་མང་། དེ་རྒྱུ་མཚན་ཆི་ཟིག་རེད། ད་དེ་ངས་མཐར་ཐུག་བཤད་ལོང་ན་ཁྱེད་ཚོ་སློབ་གྲྭར་ཡོང་བ་སྒྲིག་ལམ་གསར་བའི་ཕྱིར་དུ་མ་སྐད་ཆ་དེ་དེ་ཤོག་དེ།